འུ་ཚོ་གནའ་ཆེ་ངས་ད་ལྟ་སྐམ་ཁ་དེ་ཞུ་སོ་ཡིན་ན་ད་འུ་ཚོ་དོན་ཚན་འུ་ཚོ་མོ་ཞུ་རྒྱུག་ཆེ། ད་རྒྱལ་བ་རིན་པོ་ཆེ་གི་བབ་ཏོ་ཤ་དཔེ་ཆ་ཡ་གསུང་དུ་མོར་ཡིན་རྒྱུག་ད་འུ་ང་དང་ཧི་མ་ལ་ཡའི་ཨ་ནི་པའི་ནང་པའི་ལུང་པ་ཡོངས་རྫོགས་སུ་འུ་ཚོ་བསམ་མཐོང་དགོས་སུ་ཡིན་པོར། དེ་རྒྱལ་བ་རིན་པོ་ཆེ་དཔེར་ན་ད་ལྟ་རྒྱལ་ཁབ་ཀ་བཅར་ཡ་དཔེ་བཅར་ཡ་རྒྱུག་གང་བྱ་མི་ཁྲི་ཚོ་མང་དེ་ང་གསུང་དགོས་སུ་རྒྱུ་མཚན་རང་ཨི་ཅི་མ་ད་ཡོངས་རྫོགས་སུ་ལག་ལེན་བཀལ་དགོས་སུ་ད་འུ་ཚོ་གི་གསུང་དོན་ཡིན་ན་ད་ག་ཡིན་ནས་ཆོས་ཁ་ནང་པའི་ཆོས་ཁ་དད་པ་ནོར་ཉན་ཨེ་ནས་བོད་ཀྱི་ཚེ་ལ་མར་ད་ང་དང་ཆོས་ཀྱི་བོད་ཁ་མར་ཨེ་ནས། ད་འདྲའི་ཤུ་སོ་ཡིན་པོར། ལུགས་སྲོལ་ཨེ་ཅེ་གེ་དུམ་བུར། གོམས་གཤིས་ཨེ་ཅེ་གེ་དུམ་བུར། ཨེ་ཡིན་ན། བླ་མ་སྤྲུལ་པའི་སྐུ་ཉེ་པོར། ཨ་ནི་ད་ཆ་མོ་ནུ། རྩ་ཐིམ་དེ་རྩིས། ཨི་ཀི། ཨ་ནི་རྩ་ཐིམ་རྩིས་སུ་འུ་ཅི་གི་ཨི་ཅར་ཡར། ཨེ་ནི་སི་ཀ་ཚེ་ཤུར་མ་བྲ། ཨེ་ཅེ་པི་སི་མེན་ཐོ་ཏོ་དེ་ཡ་འཁོར། ཨེ་ནི་ཡོན་ཏན་ཡང་མ་སྦྱངས་ཡུར་ཡིན་ཉིད། ཨེ་ནི་རང་ཨེ་ནི་དད་པ་གནས་ཁ་ནང་སྲིད་ངོས་ལ་ཁྲལ་ཁྲོམ་པོ་ཕུ་ཡུ་ཆི་ཆི་གི་བི་ཨེ་ནི་པེ་ས་ལ་ང་དང་ཡིན་ནི་ཉེ་ཤེས་རྒྱུ་ནོ་བསམ་ཉམས་སྐྱེ་ངོ་ཏོ་ལ་དེ་ཡ་ཡ་ཨེ་ཅི་སྤྱོད་པ་སི་པེ་ཏོ་ཏོ་དེ་ནི་ཡ་ཡ། ཨ་ནི་བསྟན་པའི་ཞབས་འདྲེན་ཞུས་ཨེ་ནི་ཆོས་ཁ་ཡ་དད་པ་ཆགས། ཨ་ནི་བི་ཡོན་ཏན་མུ་ནུ་ཆི་གི་ད་ཆོས་བཤད་རྒྱུ་གུ་ཤི། དར་ཆ་མུ་ནུ་པའི་རིག་པ་མཐོང་དར་ཆ་མུ་ནུ་ལྟར་གི་ཐོག་ཅིག་མར་གསུང་དགོས་སུ་གན་དེམ་དེ་འདྲ་ཨི་ཅི་མེད་ཨི་གསུང་རྒྱུ་མུ་ནུ་བས། ཨེ་ཅི། རྟོགས་པ་མུ་ནུ་རྟོགས་པ་ནོ་རྟོགས་རྟོགས། ཨེ་ནི། ཨི་ཅི་ནན་གེ་ང་དང་དབང་བསྐུར་ཡོང་མུ་ན་ཆེ་ད་སྨོན་ལམ་གཏོང་མེད་མུ་ནུ་བས་སྨོན་ལམ་མ་གཏོང་བས། བྱིན་རླབས་ཐོབ་ཏུ་མ་ཐོབ། ཨི་ཅི་སྨོན་ལམ་གཏོང་ཡོང་མུ་ནུ་བས་ཨི་ཅི་བྱིན་རླབས་ནེག་ཤ་ཤ་ཡ་ཡ་ཅི་དབང་བསྐུར་ཡོད་ཁུ་ཅི་མང་དག་ཡ་འཁོར། ཨི་ཅི་མི་མང་ན་ཨ་ཅེ་ཐོམ་ཐ་སུ། ཨི་ཅི་ཐོག་ད་ཉུང་སོ་སམ་མཐོང་གོ་སུམ་བུར། ད་འུ་ཚོ་མར་ད་ད་དེ་འུ་ཚོ་མར་རྒྱལ་བ་རིན་པོ་ཆེ་སི། བླ་མ་མིང་ནས་ཁ་ཉེས་པར། བླ་མ་བླ་མ་ཡིན་པ་རྒྱལ་བ་རིན་པོ་ཆེ་བླ་མ་བླ་མ་ཡིན་པ་མང་ཤོས་སྤྲུལ་པའི་སྐུ་ནང་ཤར་གསུང་དུ་མུར། སྤྲུལ་པའི་སྐུ་ཤར་བླ་མ་བླ་མའི་མིང་ནོ་ཡིན་གསུང་དུ་མུར། ཨི་ཅི་མོ་ད། ང་ཚོ་དེ་སྔའི་བོད་ཀྱི་གོམས་གཤིས་སྐྱོན་ཆེན་པོ་གཅིག་དེ་བླ་མ་མིང་ཡོད་དེ་ངས་གཅིག་གིས་ཁྲི་མཐོ་པོའི་སྒང་ལ་བསྡད། ཨ་ནི་བྱིན་རླབས་ཤ་མདོག་ཁ་པོ་བྱས་བསྡད་བྱས་སློབ་སྦྱོང་མེད་པ་བྱས་བསྡད་ཀྱི་འདུག་བ། ད་སྐུ་སྐྱེ་གཏན་དོན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས་གསུང་བ་དེ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཟེར་བསྟན་པ་འཛིན་པའི་མིང་ཞིག་ཡོད་པ་ཡིན་ན། ཨ་ནི་བསྟན་པའི་ཞབས་འདེགས་བཤད་པ་དང་སྒྲུབ་པའི་ལག་རྗེས་ཐོན་པ་ཞིག་དགོས་རེད་མ་གཏོགས་ཁྲི་མཐོན་པོ་ཞིག་སྒང་ལ་བསྡད་བྱས་ང་གཅིག་ཡིན་ཟེར་བསྡད་ཤོག་ཕན་ག་གི་མེད་པ། ཟེར་དེ་འདྲ་ཡིན་དུས་གང་ལྟར་སློབ་གཉེར་རྒྱག་ས་དེ་དཔེ་གལ་ཆེན་པོ་རེད། སློབ་གཉེར་རྒྱབ་སྟངས་དེ་བློ་ལ་ཟིན་ཐུབ་ཞིག་མ་ཡིན་པ་ཁོ་རང་དཔེ་དཔྱིས་ཕྱིན་པ་ཅིག་གི་དགག་བཞག་སྤོང་གསུམ་གྱི་ཐོག་ནས་དཔྱིས་ཕྱིན་པ་ཤེས་པ་ཞིག་དཔེ་གལ་ཆེན་པོ་རེད་ཤག་ད་སོ་སོ་ལ་སློབ་གྲྭའི་དགེ་རྒན་ནས་བཟུང་ཅིག་གི་ཨེ་ནི་དབང་བསྐུར་རྒྱུད་བཤད་མན་ངག་གནང་ནས་ཨེ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མའི་བར་ཨེ་ནི་བླ་མ་དེ་མཚན་ལྡན་ཅིག་དགོས་རེད། ད་འུ་ཚོ་མ་ང་དང་གནའ་བོད་ཀྱི་ལུགས་སྲོལ་ཁ་སྐྱོན་འདིར་ཆ་མི་ནུ་དེ་ནི་ཡིན་ཉག་མེང་ནས་ཁྱི་ཁྲི་ཐོབ་དེ་ཙེ་དེ་ཉིད། ཨ་ནི་བྱིན་རླབས་མ་ནོ་ནས་བྱིན་རླབས་ནོ་ངོ་ཏོ་དེ་རེད་ཡ། སློབ་སྦྱོང་ཡས་ཟེར་མི་ནུ་ཡ། བསྟན་པ་དང་འགྲོ་བའི་དོན་དག་ཡིན་པོ་རོ་ཉག་ཆོས་བཤད་རྒྱུ་དེ་ཨི་ཅེ་མི་ནུ་ཡ། སྒྲུབ་པ་ཉམས་ལེན་ཉག་སེ་མི་ནུ་ཡ། བསྟན་པ་དངོས་གནས་དྲང་གནས་སློབ་མ་སེམས་ཀྱི་ཚུར་བསྡུས་ཏེ་ཡོད། ཆོས་བཤད་དེ་ཡོད། རང་མིན་ན་རང་སེམས་ཉམས་ལེན་རྣམ་པར་དག་པ་དེ་ཡང་། ཉམས་ལེན་གྱི་སྒྲུབ་པའི་རྟོགས་པ་བྱིན་རླབས། བྱིན་རླབས་ཆེ་གི་བཤད་དེ་ཡོད་དུ་གོ་སོང་ཡིན་པོར། ཡིད་ཆེས་མི་ནུ་ཡ། བསྟན་འཛིན་སྐྱེས་བུ་དམ་པ་ཉིད་དུ་མ། བསྟན་པ་འཛིན་པའི་མིང་དེ་བས་ཤར་ནོ། ཡིད་ཡིན་ན་བསྟན་པའི་ཞབས་ཞུ་ཆོས་བཤད། ཨ་ནི་སྒྲུབ་པ་ཉམས་ལེན་ལག་ཤེས་ཨུ་ཚུགས་ཐོག་ཐོན་ཏེ་ཡོད། གོ་སོང་མ་གཏོགས། ཨ་ནི་ཁྲི་ཐེམ་ཐི་ག་སུ་བོ་སི་ངའི་ཐི་ཡིན་ཏོག་ཏོག་ཡ་ཡ། ངའི་གང་ལ་གང་འཚམ་ཡིན་ཏོག་ཏོག་ཡ་སུ་བོ་སི་ཕན་ཐོགས་སི་ག་མི་ནུ་མི་ནུ་ཉན། ཡི་ཅིར་བསྟན་སའི་གཞུང་ཆེན་མོ་དཔེ་ཆ། མཚན་ཉིད་དཔེ་ཆ་དེ་ཆ་མི་ནུ་སི་ཡ། ཨུ་དོན་འདི་ཡག་པོ་སུ་ཆི་དེ་ཆ་མི་ནུ་གན་ཐེམ་ཡིན་མི་ནུ་ཉན། སློབ་གཉེར་ཡག་དང་དཔེ་ཆ་ལྟ་སྟངས་ཆི། དཔེ་ཆ་ང་ཧ་སྐྱོར་རྒྱུ་ནོ་ཙམ་ཨིད་མེ་ནུ། དཔེ་ཆ་ང་ཧ་སྐྱོར་རྒྱུ་ནོ་དོན་དག་ཆ་ཚང་ཨེ་ནས་རང་མེ་ན་ཤ་བཤད་རྒྱུ་ནོ་ རང་ཉམས་ལེན་ཡ་ཡི་ནོ་འོ་དེ་ནི་གོ་སོང་མ་ནི། བཀའ་ཤག་ཉིན་ན་ད་ཆོས་ནང་ང་མི་ཁུག་དེ་བཤད་ཀ་ན་ན་ཨི་ཆ་ལན་ཡ་འོད་མི་ནུམ་ཤོག་ཨོ་ཡ་ཡིན་པོར་ཉ་ཆོས་ནང་ང་ཨོ་ཡ་གསུང་ནོ་མོ་ཉ། ཨོ་ཡ་ཡ་བཀའ་ཤག་སྤོང་གསུམ་འོད་ཀན་གོ་སོང་མ་ནི་འོད་ཀན་དེམ་ཡིན་མོ་ཉ། དཔེར་ན་ང་དང་སོ་སོ་སློབ་གྲྭའི་དགེ་རྒན་ནས་བཟུང་ཞིག་དབང་བསྐུར་ཁྲིད་ལུང་བཤད་མན་ངག་གནང་། དབུ་སྟོན་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཚེ་ལོང་ཚར་ལོང་དབུ་སྟོན་དུ་གོ་སོང་མ་ནི། དཔེར་ན་སློབ་གྲྭའི་དགེ་རྒན་ཅིག་བྱེད་པ་ལ་མིང་ཡོད་པ་ཚང་མ་འགྲིག་གི་མི་འདུག་ག་འཛིན་གྲྭ་དེ་དང་དེའི་ནང་ལ་གི་སློབ་ཚན་ཁྲིད་ཐུབ་མཁན་ཅིག་གི་དགེ་རྒན་བྱེད་དགོས་རེད་མ་གཏོགས་གཞན་དགེ་རྒན་རག་གི་མ་རེད་བ། རེད་པ་ཡ། སློབ་གྲྭའི་དགེ་རྒན་བྱེད་དགོས་བྱུང་ན། སློབ་ཚན་འདི་ཁྲིད་ཐུབ་མཁན་ཅིག་གི་ཡོན་ཏན་དགོས་ཀྱི་འདུག་ག་ང་ཚོ་བླ་མ་ཆེན་པོ་བྱས་པ་ལ་དེ་དགོས་ཀྱི་མེད་པའི་བཟོ་ཞིག་འདུག་ག་དེ་ནོར་བ་རེད་ད། ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་བྱས་པ་ལ་ཡ་འོ་ད་དངོས་གནས་དྲང་གནས་ཀྱི་ཅིག་ལུང་སྡེ་སྣོད་གསུམ་སློབ་སྦྱོང་བྱས། ལམ་བསླབ་པ་གསུམ་གྱི་ཉམས་ལེན་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་མཁས་གྲུབ་གཉིས་ལྡན་ཅིག་དགོས་རེད་མ་གཏོགས་དེ་འདྲའི་གི་ཡོན་ཏན་གང་ཡང་མཛུབ་བཙུགས་ཡ་མེད་དེ་ངས་ད་དུང་ཕྱོགས་རིས་ཨེ་ནི་དེ་འདྲ་ཅིག་ཕྱིན་པ་ཡིན་ན་ཨེ་ནི་ནོར་འཁྲུལ་རེད། ད་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་བཤེས་གཉེན་བསྟེན་ཚུལ་གསུང་དུས་ཙ་ནས་ཐོག་མར་དེ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་འདུག་བ། དེ་གནད་འགག་ཆེན་པོ་ཞིག་རེད་ཤག་དཔེར་ན་སློབ་གྲྭའི་དགེ་རྒན་དེ་ཡིན་ན། སློབ་གྲྭའི་དགེ་རྒན་ཡག་པོ། ཨ་ནི་སློབ་གྲྭའི་དགེ་རྒན་ཉན་མིང་ཙམ་དེ་ཐོག་ཉེ་བོ་སི་རི་མོན་མེད་ཉན། འཛིན་གྲྭའི་ནང་ང་སི་སི་སླེབས་རི་གོ་སུ་ཆ་ཚང་བེ་ནང་ཀན་གོན་མེད་ཉན། ཨིད་མར་སླེབས་བིར་ལྟ་ཡོད་དེ་དགེ་རྒན་དེ་གཏོང་གོ་སུ་མེད་ཉན། ཨུ་ཏིན་དེ་མ་གཏོགས་གཞན་དགེ་རྒན་ལ་ཏོ་མ་རི་ཡོད་མེད་ཉན། ང་དང་བླ་མ་ཐེམ་དེ་ཡག་པོ་ཨུ་ཚུ་ཁྱོན་ནས་ཡོན་ཏན་ཁྱོན་ནས་མོ་གོ་སུ་ངོ་ཏོ་ལ་དེ་བསམ་བློ་ཐོང་དུ་མེད་ཉན། ཨུ་ནོ་རུམ་ཤོ་ཉན། ཆོས་སྟོན་མཁན་གྱི་དགེ་རྒན་ཡག་པོ་ལས་དངོས་གནས་དྲང་གནས་ལུང་སྡེ་སྣོད་གསུམ་གྱི་སློབ་སྦྱོང་ལམ་བསླབ་པ་གསུམ་གྱི་ཉམས་ལེན་ཡག་ཨི་གཅིག་ཐོག་མཁས་གྲུབ་གཉིས་ལྡན་ཞིག་དགོས་སུ་ཡིན་མ་གཏོགས་ནས་ཨུ་ངོ་ཏོ་ཡོན་ཏན་སི་ཀ་སྟོན་རྒྱུ་མི་ནུ་ནོར་འཁྲུལ་ཡིན་མེད། དབུ་ཅིར་བསྟེན་སའི་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་ནས་ང་བཤེས་གཉེན་བསྟེན་ཚུལ་གསུང་རོལ་པོ་སྣ་ཐག་ཆེ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་ནི་མེད། འུ་དེར་ཆ་མ་ནི་གནད་འགག་ཐེམ་ནི་མེད། བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་རེད་ཟེར། གལ་ཆེན་པོ་རེད་རེད། གལ་ཆེན་པོ་ཡིན་པ་དེ། གལ་ཆེན་པོ་ཡིན་པ་དེ་སྔོན་ལ་བླ་མ་དེ་མཚན་ཉིད་ཚང་ཅིག་དགོས་རེད་མ་གཏོགས་ད་ག་ཟེ་བའི་ཅིག་གི་ནི་མིང་ཆེན་པོ་ཡོད་བསྡད་པ་ཅིག་གི། དཔེར་ན་ང་རུ་ཆ་བཞག་ན་རྒྱལ་བ་རིན་པོ་ཆེའི་མིང་སྐམ་པོ་ཞིག་ཡོད་པའི་ཐོག་ནས་ཨ་ནི་ཅིག་བརྩིས་བསྡད་ན་ནོར་འཁྲུལ་རེད། རེད་བ། ང་རའི་ངོས་ནས་ཆ་བཞག་ན་ད་དེ་རྗེ་རིན་པོ་ཆེ་གི་ལུང་ཅིག་དྲངས་ན་སྐྱོན་གང་མི་འདུག་མ་འདྲ་གང་མི་འདུག་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ། གཞན་འདུལ་བར་འདོད་པའི་བླ་མ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། སློབ་གྲྭའི་དགེ་རྒན་གཞན་ལ་ཡང་སློབ་ཁྲིད་བྱེད་པ་ལ་སྔོན་ལ་སོ་སོ་སློབ་ཁྲིད་བྱེད་ཡག་གི་དོན་དག་དེ་ཡིན་ན་སོ་སོ་ཁོང་དུ་ཆུད་པ་ཞིག་དགོས་རེད་པ་ད། བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཡིན་པར་གལ་ཆེན་པོ་ཡིན་པ་ངེས་ལ། བླ་མ་དེ་མཚན་ཉིད་ཚང་བ་དགོས་སུ་མ་གཏོགས་མིང་མཐོན་པོ་དེ་ནོར་བུ་ཡག་ས། དཔེར་ན་ངའི་ངོ་ཐོག་ཆ་བཞག་ན་རྒྱལ་བ་རིན་པོ་ཆེ་མིང་སྐྱེན་པ་ནོར་བུ་གཅིག་ཐོག་མྱོང་ས་སི་ཡར་བརྩི་བཀུར་ཡག་སོང་ན་ནོར་འཁྲུལ་མིན་འགྱོ། དེ་ཡང་རྗེ་རིན་པོ་ཆེ་སི་ལུང་ཞིག་ནས་ང་སྐྱོན་གང་ཡང་ནེག་པོ་མན། རྗེ་ལམ་རིམ་ཆེན་པོའི་ནས་ང་གཞན་པ་ཚུར་འདུལ་རྒྱུག་སེམས་འདུལ་རྒྱུག་བླ་མ་གཅིག་གིས་སྣ་ཐག་རང་གི་རྒྱུད་བཏུལ་དགོས་སུ་མོ་རུ་ཉག་འོ་ཡ་གསུངས་ནི་མེད། སློབ་གྲྭའི་དགེ་རྒན་དེ་སི་གཞན་མ་ཤ་ལི་བེ་རྒྱུག་ཆེ་སྣ་ཐག་སློབ་གྲྭ་ལི་བེ་རྒྱུག་གི་དོན་དག་བ་རང་སི་ལེབ་ཡ་ཚང་ངོ་འདི་དགོས་སུ་མོ་ནི། ད་ཆོས་བཤད་ཟིན་ཙ་ནས་སེམས་ལ་བསྒྱུར་བཅོས་གཏོང་ཡ་བྱེད་པ་ཡིན་དུས་ཙ་ནས་སྒྲུབ་པའི་ཡོན་ཏན་ཞིག་མེད་ན། ཉམས་ལེན་བྱས་ནས་སྒྲུབ་པའི་ཡོན་ཏན་ཞིག་མེད་ན། ཉམས་མྱོང་ཞིག་མེད་ན་ཨ་ནི་ག་རེ་བཤད་དགོས་རེད། རེད་བ། ཙ་དེ་འདྲ་ཡིན་དུས་ཙ་ནས་གཞན་རྒྱུད་བཏུལ་བར་འདོད་པའི་ཨ་ནི་བླ་མ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ། རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་དུ་ངེས་པས། དུལ་བ་ལ་སོགས་པ་གསུམ་གསུངས་སོ་ཞེས་ནས་སྔ་འགྲེལ་དེ་འདི་གསུངས་ཡོད་རེད། ལམ་རིམ་ཆེན་མོའི་ནང་ལ། མདོ་སྡེ་རྒྱན་གྱི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། ཟེར་ཆོས་བཅུ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དཔེར་ན་ང་རང་ཚོ་ཐའི་ལེན་དང་འབར་མ་དེ་ཚོ་ཚང་མ་ལོག་སྡོམ་པ་འབོག་མཁན་གྱི་དགེ་སློང་། སྡོམ་པ་འབོག་མཁན་མཁན་པོ་དེ་ལ་མཁན་པོའི་འོས་ཆོས་ཚང་ཅིག་དགོས་འདུག་ག། ཨོ། བྱས་ཙང་ག་འོ་ད་གནས་ཀྱི་བླ་མ་ནས་བཟུང་བ་ཅིག་གིས་བཅོམ་ལྡན་འདས་ཀྱི་ཨེ་ནི་ལས་འགན་རུ་འདི་དང་འདི་འཁྱེར་བ་ལ་མཚན་ཉིད་འདི་དང་འདི་ལྟ་བུ་ཚང་དགོས་ཀྱི་རེད་ཟེར་ནས་གསུངས་འདུག་ག། ཆོས་བཤད་ཉག་པོར་སེམས་ལ་འགྱུར་ཕྱོགས་མཐོང་རྒྱུ་ཡིན་དུས་གྲུབ་པའི་ཡོན་ཏན་ཉམས་ལེན་དང་ཉམས་མྱོང་གཟིགས་ཀ་མ་གནང་ན་གཟིགས་ཤེས་རྒྱུ་ལོ། ཨི་ཆོས་བསྟན་སའི་གཞན་མག་མི་གཞན་མག་ཨ་ནི་རྒྱུད་སེམས་རྒྱུད་ཐུགས་ཀྱི་བསམ་མཁན་བླ་མ་ཅིག་གིས་གནང་སྟངས་རང་གི་རྒྱུད་སེམས་ཀྱི་ཐུགས་ཡུལ་དུ་གོ་སོང་། ཐུགས་དང་ཆེ་གང་བྱུང་མང་བྱུང་གྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་མིང་ཐོགས་འོ་སི་ཕན་མ་ཐོགས་དང་། སངས་རྒྱས་ཀྱི་བསྟན་པ་སྤྱི་དང་མཐུན་ལུགས་རྒྱུད་དེ་ཐུལ་དགོས་སོང་། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འུ་གང་རུང་དེ་མཐུན་ལུགས་དེ་དགོས་སོང་། ལམ་རིམ་ཆེན་པོའི་ནང་ང་ན་འུ་གསུང་གསུང་འུ་ནོ་མ། མདོ་སྡེ་རྒྱན་ནང་ང་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། འོ་ཡ་གསུངས་ནི་མེད། ཡི་ཇི་ནུར་བསྟན་སེ་དཔེར་ན་ཐའི་ལེན་དང་འབར་མ་འུད་ནས་ང་སྡོམ་པ་མར་གནང་མཁན་མཁན་པོའི་སྡོམ་པ་འབོག་ཆོག་འོ་པའི་མཁན་པོའི་མཚན་ཉིད་ཆ་ཚང་ཚང་དགོས་གསུངས་མ་ཉེ། ཡི་ཇི་བསྟན་སེ་གནས་ཀྱི་བླ་མ་ཉེ་པོར་ང་དང་ད་དགོན་པ་དེ་གྲྭ་ཚང་དེ་དཔེར་ན་སྟོད་དབང་གྲྭ་ཚང་ཡིན་ན་སྟོད་དབང་གྲྭ་ཚང་མཁན་པོ་འོ་ཏོག་དེ་ཡིན་ན་ད་འུ་འོས་ཆོག་པ་ཚོ་ཆ་ཚང་ཚང་འོང་དུ་ཨ་ཅང་ཅང་ལས་འགན་འདི་ནོ་བའི་སངས་རྒྱས་བཅོམ་ལྡན་འདས་སེ་མར་གནང་ངོ་ལས་འགན་ལོང་སྟེ་ཡུ། ལོང་བ་ལ་འུ་མཚན་ཉིད་པ་ཚོ་ཚང་འོང་དེ་གོ་སོང་མོར་ཉེ་འོ་ཡ་སོང་ནི་མེད་ཉེ། བྱས་ཙང་ང་རང་ཚོ་གང་ལྟར་བླ་མ་བྱས་པ་ལ་ཡ་བླ་བྲང་ཡོད་པ་དང་ཨ་ནི་མིང་ཡོད་པས་འགྲིག་གི་མ་རེད། མཁས་གྲུབ་ཀྱི་ཡོན་ཏན་གཉིས་ལྡན་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨོ་དེ་འདྲ་ཡིན་དུས་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། ད་ལྟ་དེའི་གཞུག་གུ་དེ་བསྟེན་བྱེད་སློབ་མའི་མཚན་ཉིད། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་ནས། བཞི་བརྒྱ་པའི་ནང་ལ་གསུང་ཡག་ད་དེ་རེད་ཤག་ས་དེ་འདྲ་ཡིན་དུས་དེ་ལྟ་བུའི་མཚན་ཉིད་ཚང་བའི་བླ་མ་གཅིག་མཚན་ཉིད་ཚང་བའི་སློབ་མ་གཅིག་གིས་ཇི་ལྟར་བསྟེན་པའི་ཚུལ་བཤད་དུས་ཨེ་ནི་བཤེས་གཉེན་བསྟེན་པའི་ཕན་ཡོན། བཤེས་བསྟེན་པའི་ཕན་ཡོན། མ་བསྟེན་པའི་གྱོང་། བསྟེན་ཚུལ་ལོག་པའི་ཉེས་དམིགས། ཨེ་ནི་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། བསམ་པས་བསྟེན་ཚུལ་ལ་རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་བསྐྱེད་པ་ཟེར་དེ་ཚོ་བྱས་ཏེ་ཨེ་ནི་ཁོ་ཏག་ཏག་འགྲོ་བསྡད་ཀྱི་རེད་པ། ཡི་ཅི་བསྟན་བླ་མ་ཡ་ཡོད་ཆེ་བླ་བྲང་ནོ་བླ་བྲང་ཐེབས་ནོ་དེ་ག་མིང་ཐེབས་ནོ་དེ་སི་མི་གེ་འདུག་མེ། མཁས་གྲུབ་ཀྱི་ཡོན་ཏན་ནའི་དགོས་སོ་མེ། འུ་དེ་ཚང་མ་ནི་སྐྱེ་འདེམས་ཡིན་མིན། གྲུབ་པ་ཉམས་ལེན་ག་ལ་ག་ཙམ་ཡག་ཚར་རུ་ཨ་ན་མར་ཆོས་མ་ཤ་སྟེ་ཡུ། འུ་ཚིར་བསྟན་སའི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། མར་ཆོས་ཉན་མཁན་ཆེ་ནང་ཞེས་མཚན་ཉིད་དགོས་སོ་མེ། དབུ་མ་བཞི་བརྒྱ་པ་ལས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། དེ་ལྟ་བུའི་མཚན་ཉིད་ཚང་བའི་བླ་མ་ཞིག་མཚན་ཉིད་ཚང་བའི་བཤེས་གཉེན་བསྟེན་པའི་ཕན་ཡོན་དང་། མ་བསྟེན་པའི་གྱོང་། བསྟེན་ཚུལ་ལོག་པའི་གྱོང་། བསམ་པ་གཅིག་གིས་ཡར་བླ་མ་བསྟེན་ཚུལ། སྦྱོར་བའི་སྒོ་ནས་བླ་མ་བསྟེན་ཚུལ། བསམ་པའི་སྒོ་ནས་བསྟེན་ཚུལ། ཡང་རྩ་བ་དད་པ་སྦྱང་། བཀའ་དྲིན་ཆེན་པོའི་རྗེས་སུ་དྲན་དགོས་སུ་གུས་པ་བསྐྱེད་པ་ཟེར་དུས་ཏག་ཏག་ག་ཡུ་དེ་དགོས་སོ་མེད་ཉེ། ད་འུ་ཚུགས་དེ་བྱས་ངས་བསམ་ཤེས་བསམ་ཚུལ་དེ་ཞུས་ན་ཞུས་ན། འུ་ང་དང་རྩ་བ་ཉིད་ནས་ང་དང་མོ་ནུ་མི་མང་ནང་ཡིན་གཅིག་མིན་གཅིག་མཁྱེན་དགོས། བོད་ལུང་པ་བོད་བསྟན་པ་མི་ནུ་བཅོས་ཁོར་ཡུག་ཉེན་ཁ་དེར་ཆ་མི་ནུ་ཤོང་ཚར་ནས། དཔེར་ན། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ལུང་དབུ་ཚེམ་དེ་གནང་ཚར་རུང་ད། འདི་ང་དང་ཡོངས་སུ་རྒྱལ་བ་རིན་པོ་ཆེ་དད་པ་ནི་ནོར་བུ་རང་ཡིན་པ་དང་། ཆོས་ཁ་དད་པ་ནི་ནོར་བུ་རྩིས་ཡིན་པ་དང་། མཐོ་དམན་འབྲིང་གསུམ་དང་སུ་ཡིན་ནས་ཆོས་བཤད་དགོས་སོ་འགན་འཐེན་ད་འུ་ཐུག་སུ་འུ་ནོ། ད་དཔེར་ན་གྲྭ་སའི་དགེ་བཤེས་ནང་དབུ་ཚེམ་འདི་ཆོས་བཤད་རྒྱུ་ལུང་པ་ནང་ང་ཞབས་ཕྱི་ཞུ་རྒྱུ་འུ་བཙུན་རང་དབུ་ཚེམ་འདི་དགོངས་པ་ནོམ། ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་ང་གསུངས་ནོ། མ་གསོལ་བ་ལ་བསྟེན་པར་མི་བྱའོ་ཉག་གསུངས་ནོ། ཡར་གསོལ་བ་བཏབ། ཆོས་གསུང་གནང་པས་ཕེབས་པས་ཉག་ཡར་ཞུ་མུ་ཞུ་གསུངས། ཡར་མུ་ཞུ་སོ། མར་ཆོས་མ་བཤད་དེ་ཉག་གསུངས་ནོ། ཨི་ཅི་བསྟན་གྱི་ཤི་ནང་ད། ཡར་ཞུ་མཁན་ཁྱོན་ནས་མི་ནུམ། ད་ངས་ཡིན་ནས་ངས་ཨ་ནི་ཆོས་བཤད་རྒྱུ་ངེས་ཤར་ཡོན་ཏན་སི་ཀ་མི་ནུ་ཡིན། མི་ནུ་མ་ཤེས་ལྡན། སེམས་སི་མེ་ཕེ་ཏུ་ད་ལུང་པ་ན་ང་ཆོས་རྩ་མེད་གི་པུ་ནི་བསམ་ཡ། ངས་ཨུ་ཚུགས་ཡ་རུ། ཨེ་ཆེ་ད། ལུང་པ་དེའི་ན་ཡི་གསུམ་ཁ་ཤས་ཁ་ཤས་མ་གཏོགས། ཆོས་བཤད་འདྲ་བའི་ཉག་བཤད་མཁན་ཧ་ལམ་མི་ནུ་བྱུང་དུང་། ད་ཐོར་ཨན་ཏད་ཨེ་ཅེ་དོ་ནུ་ཐོ་ཐི་ན་ཡི་ཕོན་ཐོང་། ཨེ་ཅེ་དོ་ནུ་ཐོག་སོ་ལས་ཀ་སི་ནམ་དི་ནུ་གེ་ནམ་དི་ཤོམ་མན་ཉ་ཨི་ཏང་ཏ་མ་ཆི་དང་བཤད་པའི་རང་མི་ནུ་མེ་དངོས་གནས་ཡང་ན། ཆོས་གན་དེན་རྒྱུ་བ་ལས་ཀ་གན་དེན་ནུ་ལོ། མྱོང་ཚོར་ཟེར་ཀ་ནུ་ཡག་པོ་སུ་མེད་ཨོ་རེད། ད་འུ་ཐང་རྒྱལ་བ་རིན་ཆེན་ཞུ་ནས་རྒྱལ་བ་རིན་ཆེན་གོ་དོན་འདི་ཐུགས་མ་ཕམ་ང་དང་ལུང་པ་ཞབས་འདྲེན་ཡིན་མེད་ད་ང་དང་ཚོ། ཨ་ཡ་ནོམ། ད་ཡིན་ནི་མ་ཆོག་ཏུ་མི་ཤེས་ད། ད་འུ་ཚོ། འུ་དེ་འདི་མེ་གེ་བུར་ཆོས་རྩ་མེད་གེ་བུ་ནི་བསམ། འུ་ཚོ་ཡ། ལྕགས་སྒོ་སུ་ཤོང་དུ། ད་མོ་བེལ་ནས་ང་དེ་བཀྲ་མོ་བྱེད་ན་རྣམ་དག་ཡིན་བུར། འུ་ཡིན་བུར་ཤིན་ཏན། འུ་དང་སྒོ་ཞུ་རྐང་ཐག་དེ་ཉན་ལོང་མ་རུ་དུམ་འཇིག་རྟེན་པ་ཉེ་ཁན། ཨི་ཅེ་དོ་ནུ་མང་རེ་རེ་ག་གི་ཨ་ནི་ཡོན་ཏན་ཁྱེད་གྱོང་སྣ་ཁ་མང་དེ་རང་ཤད་ག་ཀ་ནུ་དེ་ཤད་ཀྱ་པེ་ཁྲི་ཨུ་ཚུགས་ཡང་ན་སེ་དེ་ནས་ཨ་གེ་ཤོ་ནི་མེད། ཨུ་དེ་འདི་གོ་སོ་ཡིན་མེད་ད་ལུང་པ་ནས་ང་ད་ང་དང་ལུང་པ་ག་དོན་དེ་རུ་གུ་ནི་བསམ་བློ་ལུས་དེ་ཐོང་པས། ད་མི་མང་ནང་སེ་བ་དེ་དེ་ཉེ་དུམ་གྱི་དང་ཕྱི་རྒྱལ་བེབ་དོར་ལུང་པ་བསམ་ཐོང་མོན་ཆོས་ཤ་འགྲོ་མོན་ཉེ། ཨོ་ངས་ད་ལྟ་གོང་དུ་ཞུ་སོང་བ་ལྟར་ཡིན་པར་ཇི་ལྟར་ཨ་ནི་ཕེབས་རྒྱུ་ཡོང་སོང་ཞེས་བསམ་བློ་ནོར་ཡིན་པར་ང་ཡི་བཀའ་ནུ་ནོ། ཡི་དང་ཡོང་སོང་། གཙོ་བོ་མི་མང་གོ་ཆེ་སེ་བསམ་མཐོང་སུ་མེད་མགྱོགས་ལྟ་བུ་དང་། གོ་ཆེ་སོ་སོ་སེ། ང་རི་ཆོས་བཤད་སྤྲུལ་སྐུ་ལུང་པ་ནས་ང་པ་སྤྲོ་པོ་སྤྲོ་གི་མ་ཤ་ཨོ་ཡ་ཡོ་ཡིན་ན་ཡི་ཁ་མི་ནུ་ཡ། འུ་ངའི་རྩ་བ་ཉིད་ནས་ཆོས་བཤད་པོ་ཆོས་རང་ཡིན་མ་གཏོགས་ངའི་པ་སྤྲོ་པོ་སྤྲོ་ཁྱོན་ནས་བཤད་མ་མྱོང་། དག་ཆེན་ཡིན་འུ་མྱོང་ཚོར་སེ་དགོངས་པ་ནི་ལུས་དེ་གཞན་ནང་པས། ད་འུ་ཚོ་ཨེ་གསུང་མེད་རྒྱལ་བ་རིན་པོ་ཆེ་སེ་མྱོང་ཚོར་སེ་དགོངས་པ་བཞེས་པས།